བཀྲ་ཤིས་བདེ་ལེགས། Welcome to our channel. ཨོ་ད་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ད་དེ་རིང་ངའི་ཁུ་བི་ངེད་ཀྱི་ད་བརྗོད་བྱ་ག་རེ་ཐོག་ལ་ཡ་ཞུ་ཡ་ཡིན་ན། སྐྱེ་དམན་ལ་ཡ་ད་མཐོང་ག་འདྲ་སྤྲད་དགོས་རེད། ད་སྐྱེ་དམན་ལ་ཡ་གང་ཞིག་གི་ད་ང་ཚོའི་ངོས་ནས་མཐོང་སྤྲད་དགོས་རེད་ལབ་དེ་ད་དེ་ངས་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་ད་ང་ཚོ་སྔོན་མ་དུས་ཚོད་འདྲ་བ་འདྲ་བོ་ཅིག་ད་ལོ་རྒྱུས་འདྲ་བོ་བཤད་པ་ཡིན་ན་ད་ཡུ་རོབ་འདྲ་བ་འདྲ་ད་ཁྱེད་རང་ཚོ་ཁྱེད་ཚོའི་འགྲེམས་སྟོན་ཁང་དེ་འདིར་ལྟ་ག་འགྲོ་བ་ཡིན་པ་ཡིན་ན་ག་འདྲ་ཡོད་རེད། འགྲེམས་སྟོན་ཁང་ཐོག་ལ་མི་དཔེ་གཟུགས་པོ་མ་སལ་ཆེན་པོ་བྱས་གཟུགས་པོ་གང་ས་ལ་རས་འདྲ་བོ་གོན། བུ་མོ་དེ་ཚོའི་རྐང་པར་འཐམ་རྒྱུ་འདྲ་ལག་པར་འཐམ་རྒྱུ་འདྲ་བོ་ད་དེ་འདྲས་ཀྱི་བྱས་མི་དེ་ལག་པར་གྲི་རིང་པོ་ཞིག་འཁྱེར་བྱས་བསྡད་རྒྱུ་འདི་མང་པོ་དཔེ་ཡོད་རེད། ད་ཡུ་རོབ་ཀྱི་འགྲེམས་སྟོན་ཁང་མང་པོ་བྱས་ད་ང་འདི་སྔོན་མ་ང་ཞེ་དྲག་མགོ་ཚོས་མེད་ཡ། ད་རྗེས་ལ་ད་དེ་འདུག་བུ་གཅིག་ལ་ཡ་བུ་མོ་བཞི་ལྔ་ཙམ་འཐམ་བསྡད་རྒྱུ་དེ་འདྲས། ད་ཕྱིན་ཆད་དེ་འདུག་བྱས་ནས་བསམ་བློ་ཡག་པོ་བྱས་ནས་ལྟ་དུས་ག་ནས་འདི་རེད་འདུག་ད་སྔོན་མ་བུ་དེ་ཚོ་དམག་འཛིང་ག་འགྲོ་ར། ད་ཁོ་ཚོ་དམག་འཛིང་དུས་སོ་སོའི་སྲོག་དེ་ཨ་ནི་རྒྱལ་ཁབ་དང་མི་རིགས་དོན་དག་སྐྱེལ་དགོས་ར། ཚུར་སླེབས་དུས་ག་ནས་མ་ཤོད་མ་ཤོད། ཚུར་སླེབས་དུས་ག་ནས་ཁོ་ཚོ་དེ་ཆེད་དུ་ག་རེ། ཁོ་རང་ཚོ་གི་ད་ནང་མི་གི་ད་ཅིག་ད་བུ་དམག་ནས་རྦད་དེ་གསོན་པོ་ཡ་བྱས་བྱས་ཤ་ཤ་སླེབས་སོང་ལབ་བྱས་མི་འདས་ཨ་ནི་ཅིག་བུ་མོ་དེ་ཚོ་གཟུགས་པོ་ལ་མ་སཱ་ཇི་བཏང་ལ་སོགས་པ་སྣང་བ་སྐྱིད་པོ་བྱས་ན་ཨ་རག་དེ་ཚོ་འཐུང་རྒུན་འབྲུམ་གྱི་ཝའིན་དེ་ཚོ་འཐུང་བྱས་སྐྱིད་པོ་བྱས་བསྡད་དུས་ཚོད་ག་དུས་ཨ་ནི་དེ་དུས་ག་ནས་བུ་ལ་མཐོང་ཆེ་བྱས་བུ་མོར་མཐོང་དེ་ཉུང་བ་རེད། ཁ་ཅིག་ད་བུ་མོ་དེ་ཚོ་གཟུགས་སྟོབས་ཐོག་ནས་ཡིན་ནའི་ཤུགས་ཐོག་ནས་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་ཡིན་ནའི་སྐྱེ་བ་དམན་པ་ལ་འདུག་ག་ན་ད་དམའ་བོ་འདྲ་བོ་ཤ་ཤ་ཡ་འཇོག་ཨ། ད་ཡིན་ནའི་དེང་སང་དུས་ཚོད་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ནའི་གསུང་གི་འདུག་ཨ། གལ་སྲིད་ལུང་པ་གཅིག་ལ་དབུ་ཁྲིད་འདྲ་བོ་ཅིག་དང་གང་འགོ་ཁྲིད་མཁན་བུ་མོ་བྱུང་བ་ཡིན་ན་འཛམ་བུ་གླིང་འདི་ཞི་བདེ་ལ་ཡ་འགྱུར་ཡ་གི་ད་རེ་བ་ཤུགས་ཆེན་པོ་ཡོད་རེད་ཟེར་ནས་འདི་གསུང་གི་རེད། ད་ང་འདྲ་བོ་ཅིག་ནས་སྐྱེ་དམན་ལ་ཡ་ཆེ་མཐོང་སྤྲད་དགོས་འདུག་ལབ་རྒྱུ་མཚན་ག་ནས་ད་ངས་མི་མི་ཚེ་ནང་ལོ་འདྲ་མ་འདྲ་མཐོང་མྱོང་ཡོད། ད་ཁྱོ་ག་ཁ་ཤས་ཀྱིས་ད་སྐྱེ་དམན་ལ་ཡ་དངོས་གནས་ལུས་སེམས་གཅེས་འཛིན་གྱི་དཔེ་མི་སྲིད་ཡག་པོ་བྱས་སྐྱེ་དམན་ལ་ཡ་ཡག་པོ་བྱས་ཡག་པོ་བྱེད་མཁན། དེ་ནང་བཞིན་སྐྱེ་དམན་གྱིས་ཁྱོ་ག་ལ་ཡ་མཐོང་སྤྲད་བྱས་ཡག་པོ་བསྡད་མཁན་ཞེ་པོ་དེ་འདྲ་ངས་དཔེ་མང་པོ་མཐོང་མྱོང་ཡོད། ཡིན་ནའི་ད་རེ་ཟུང་ཅིག་ནི་ཁྱོ་ག་ར་རྟག་པར་འགྲོ་སའི་སྐྱེ་དམན་ལ་རྡུང་། སྐྱེ་དམན་ལ་ཉེས། སྐྱེ་དམན་དེ་ཡིན་པ་ཡིན་ན་ད་ཁྱོ་ག་ལ་ཁ་རྒྱག་དགོས་བསམ་པ་ཡིན་ན་སྙིང་རྗེ། འོག་ལ་ཡ་སོ་སོའི་སྤུ་གུ་དང་སོ་སོའི་བཟའ་མ་བུ་ཕྲུག་ཁྱིམ་མཚེས་གྲོང་པ་ཁྱིམ་མཚེས་ཡང་མིན་ན་གཉེན་ཉེ་ཚན་གྱི་གདོང་པ་ལ་ཡ་བལྟས་བྱས་ཁ་སྐུམ་ས་སྡུག་རུས་བརྒྱབ་ནས་ནི་སྤུ་གུ་རང་མགོ་ཐོན་ཐོན་པ་དུ་བསྡད་བསྡད་མཁན་ད་སྐྱེ་དམན་ག་ཚོད་ཡོད་རེད། ད་མང་པོ་ཡོད་རེད། ད་དེ་རྒྱལ་ཁབ་ཁོ་རང་ང་ཚོ་བོད་པའི་ནང་ལ་འདི་མང་པོ་ཡོད་རེད་བ། ད་ཨིན་བྱས་ལ་སྤུ་གུ་ཚང་མ་རང་མགོ་ཐོན་སྤུ་གུ་དེ་ཚོ་ལས་ཀ་འདྲ་ཡག་པོ་ལས་ཨ་མ་དེ་ངུ་ཐུག་བྱས། འོ་དེ་བྱས་ཨ་ནི་ཁྱོ་ག་བཟོ་ལྟ་དཀར་པོ་ཁ་ཤས་ནི་ཅིག་སྐྱེ་དམན་སྡུག་པོ་བཏང་མ་འགྲོ་ཨ་ནི་སྐྱེ་དམན་འགྲོ་མ་རུ་གོ་ནས་སོ་སོ་འགྲོ་ཡ་འདི་གནས་ཚུལ་མང་པོ་ཡོང་བསྡད་ཡོད་ར། གཅིག་དེ་རེད། ད་གཉིས་པ་དེ། གཉིས་པ་དེ་ད་ང་ཚོ་མང་པོ་ཅིག་ད་ཕྱི་རྒྱལ་ལ་ཡ་སླེབས་བྱེད་དུས་གང་ལ་ད་ཅིག་ལ་གུ་ཡངས་པོ་འགྲོ་ཅིག་ཅིག་སེར་པོ་ཞེ་པོ་ཅིག་ཆགས་ཡོད་མདོག་མདོག་བྱས་བྱས་ཨ་ནི་ཡང་མང་པོ་ཅིག་གིས་ད་སྐྱེ་དམན་གཡུག་འདུག་སྐྱེ་དམན་གཡུག་ཨ་ནི་ཅིག་ད་འདི་འདུག་ཡུ་རོབ་ད་དཀའ་ངལ་ཆེ་པོ་ཞིག་བྱུང་ར་ག་རེ་རེད། ད་བཟའ་ཚང་གཉིས་ལ་ཡ་སྤུ་གུ་སྐྱེས་ར་ད། ད་སྤུ་གུ་སྐྱེ་དུས་ག་ནས་ཨ་ནི་ལམ་སང་སྐྱེ་དམན་འདི་གི་སེམས་ཁྲལ་ཆགས་ཅིག་ར། ད་ང་སྤུ་གུ་སྐྱེས་ར་ད་ང་ཚོའི་སྤུ་གུ་དེ་ཚོ་དུ་བ་ལ་ཡ་བུ་ཆུང་གི་ད་ཁྲེ་ཤི་སི་ཆུ་ཤག་ཤི་ཨ་ཁྲེ་ཤི་ཨོ་ན་པ་ཐུ་བའི་ཁྲེ་ཤི་ཨ་ཏོ་བ་ད་ཨ་གོ་ཤི་པ་སི་ཀུ་བི་མེ་མ་ཆོ་བི་ད་པ་བི་སི་ཐའི་ཐའི་ཏི་བི་སི་ཐུ་བའི་ཨ་ལ་ཁྲེ་ཤི་སེ་མོ་ཅི་རྒྱག་ཏེ་དོང་ཧྥོང་མེ་ཆོ་ཡ་ཐ་བ་ཡི་མོ་ཅི་རེས་ཏེ་ཨ་ལ་མེ་སོང་། ད་དེ་ཉིན་ག་ལ་འོ་ལ་ན་ད་ཧྥ་རན་སི་གི་ཏེས་ལུ་ཀ་བྱས་ད་ཡང་ན་བུ་ཚོ་ཏེས་ཀ་ཡ་བྱེད་དོ། ད་འདི་ལ་ཅོ་རང་ལས་ཀ་ཕྱིས། ངས་ནང་ལ་ཡ་སྟངས་འཛིན་བྱས་རང་ལས་དུས་ཁ་ལག་ཟ་ཆོག་ཆོག་བཟོ་ཡ་ལ་སོགས་སྤུ་གུ་ལྟ་ཡ་ལ་སོགས་ལ་ཁྱོ་ག་དེ་འགྲོ་བ་བྱས་ལས་ཀ་ལ། ཁྱོ་ག་དེ་ལས་ཀ་ལ་འགྲོ་དུས་ག་ནས་ཁྱོ་ག་དང་སྐྱེ་དམན་བར་དུ་ཐུག་ཡ་དུ་གོ་ར་དཀའ་ལས་ད་ང་ཚོ་ད་སྤྱི་བཏང་ངས་འདི་འདྲ་བཤད་པ་ཡིན་ན་ཏག་ཏག་བསྡད་ཡོང་བ་ད་ལས་ཀ་ས་གནས་ག་ཚོད་མང་པོ་ཅིག་ད་རྒྱ་མི་ལས་ཀ་བྱེད་དགོས་ར། ད་དེང་སང་རྒྱ་མི་ལས་ཀ་བྱེད་དུས་ག་ནས་དུས་ཚོད་དཔེ་སྡུག་ཅག་རེད་དོ། ཟླ་བ་ལ་ཡ་སྐྱབས་ཐེངས་གཅིག་ཙམ་ཞིག་ནང་ལ་ཡོང་ད་དམག་མི་གུང་སེང་བཏང་རྒྱུ་ལས་དྲག་ས་རེད། ཟླ་བ་ལ་ཡ་གུང་སེང་གཅིག་སོ་སོའི་སྐྱེ་དམན་ཐུག་ཟེར་ར་བྱས་སྤུ་གུ་མཉམ་དུ་ཧ་གོ་ཅག་ཡང་དེ་ནས་མར་རང་ཅག་ལས་ཀ་བྱེད་མི་གི་ལས་ཀ་བྱེད་དུས་ག་ནས་ལས་ཀ་བྱེད་ས་དུ་བ་ལ་ཡ་ད་བུ་མོ་ལོ་ཆུང་ཆུང་འདྲ་བོ་ཨ་ནི་གཅིག་པ་གཅིག་ཕར་ཚུར་སྣང་བ་སྐྱིད་པོ་ཆགས། བཟའ་ཚང་འཁྲུག་ཡ་ལ་སོགས་པ་དང་ཨ་ནི་གཟིམ་ཆུང་འཐོར་ཡ་ལ་སོགས་པ་ཨ་ནི་ཚུལ་ཁྲིམས་ཀྱི་སྒྲོ་གུ་ཞི་ཡ་ལ་སོགས་པ་གནས་ཚུལ་མང་པོ་ཅིག་ད་འདི་འདྲའི་ངོ་རེ་དང་ངོ་རེ་འདི་འདྲ་བོ་ཞིག་ཡོང་གི་ཡོད་རེད་ད། ད་འདི་ངེད་ཀྱི་རྣམ་པ་ཚོ་ལ་ཡང་འདི་སྒྲུང་བཟོས་མི་བདེ་མ་ད་མང་པོ་ཅིག་ད་ང་ཚོ་གཡས་གཡོན་དུ་བ་ལ་དཀའ་ངལ་འདི་འདྲ་ཆགས་སོང་། ད་འདི་ག་རེ་ལབ་ན་མི་སྡུག་དྲགས་ནས་རེད་ལབ་ན་རྩ་བ་ཉིད་ནས་མ་རེད། སྐྱེ་དམན་སྤུ་གུ་དྲན། དྲན་ད་སྐྱེ་དམན་སྤུ་གུ་དྲན་སྐྱེ་དམན་དྲན་ང་རྒྱལ་དེ་གཞན་པ་ལ་སྟོན་ཡ་བྱུང་བ། ཨ་ནི། ནང་ལ་ཡ་སྤུ་གུ་གསུམ་བྱས་ཨ་ནི་ཟ་ཁང་གཡས་གཡོན་ལ་ཡ་ཡོད་མཁན་སྐྱེ་དམན་དེ་ལ་ཡ་སྤུ་གུ་གཅིག་བྱས་ཨ་ནི་ཁ་ཤས་ཀྱིས་ད་ང་རང་བར་སྤུ་གུ་བྱས་སྤུ་གུ་མེད་སོགས་ལ་བྱས་འདི་འདྲ་འདྲ་མ་འདྲ་ད་གནས་ཚུལ་འདྲ་མ་འདྲ་དེ་འདྲ་རབ་དང་རིམ་པ་ཞུ་ཡོང་དུས་ཁ་ཤས་ཡང་ལས་ཀ་བྱེད་ས་གི་རྒྱ་མོ་དེ་འདྲ་མཉམ་དུ་དགའ་བོ་ཆགས། ཁ་ཤས་ད་གང་འདྲ་དེ་འདྲ་ད་དེ་འདྲ་དེ་འདྲ་དེ་འདྲ་ལབ་དུས་ག་ནས་ཨ་ནི་ཡར་འགྲོ་དུས་ག་ནས་སོ་སོའི་ཨ་ཅེ་སྒང་ལ་ཡ་མཉམ་ཆུང་དེ་ཉིད་དེ་ལ་ཐུབ་ཚོད་བཤད། ངས་ཁྱོད་རའི་ནང་མིའི་དོན་དག་ལ་ཡ་ལས་ཀ་སྟོབས་ན་གཏམ་ཅིག་རྒྱག་པ་ཤོད་ཆོག་ཅིག་ཁྱོད་རང་ནང་ག་ཚོད་སྐྱོ་པོ་ཡོད་ཅིག་ཅིག་ཅིག་ལ་ཕ་ཡོད་པའི་ཡུལ་རུ་ཞེས་ཕ་ནང་སྐྱེ་དམན་དེ་སྡུག་ཅག་བཟོས་རྗེས། ཨ་ནི་ཕ་ནང་སྐྱེ་དམན་དེ་སྙིང་རྗེ་མི་བྱེད་ཁྱི་བྱེད་མེད་ནས་སྡུག་པོ་བཏང་མཁན་དེ་འདི་ད་རེ་ཟུང་རེ་ཟུང་ཡོང་གི་རེད། ད་ངས་ཚང་མ་རེད་རྩ་བ་ཉིད་ནས་ཞུ་གི་མེད། ད་ཡིན་ནའི་ང་རང་མིག་མཐོང་ལག་ཟིན་དེ་འདྲ་མང་པོ་མཐོང་སོང་བ། འོ་བྱས་ཙང་ནི་ད་ངས་ག་ལ་འོ་ལ་ནི་མེད་ནི་གལ་ཆེ་ཤོས་དེ་ཁྱེད་རང་ཚོའི་ངོས་ནས་སོ་སོའི་སྐྱེ་དམན་ལ་མཐོང་འགྲོ། སྐྱེ་དམན་དེ་སྤུ་གུ་ལྟ་ཡ་ལ་དེ་ལས་སླ་པོ་ཡོད་མ་རེད་ད། རང་ལས་ཀ་བྱེད་པ་འགྲོ་ན་སྣང་བ་སྐྱིད་པོ་ག་ཚོད་བྱས་རོགས། རོགས་པ་མཉམ་དུ་སྐད་བཤད་རོགས། ཝའིན་འཐུང་ཡོང་རོགས། བི་ཡར་འཐུང་། ལས་ཀ་མང་པོ་ཞིག་ཡོད། ཁྱོད་རའི་མི་ཚེ་ཐོག་ལ་ཡ་ག་རེ་ནས་ཡོད། ཡིན་ནའི་སྐྱེ་དམན་དེ་ནང་ལ་ཡ་དེ་དུས་ག་ནས་མཐོང་ཡ་དེ་ཕྲུ་གུ་དེ་དྲན་དགོས་ཡ་དེ་ཁྱོད་རང་། ཁྱོད་རང་སླེབས་ཡིན་ན་ནང་ལ་ཨམ་སྲུ་མེད་ནས་ཆུ་རེ་ཡིན་ནའི་ཁྲུས་ཀྱི་གཙང་མ་གཙང་རྐྱང་ཧ་གོ་བྱེད་བཏང་དགོས་རེད། ཡིན་ནའི་ཁྱོད་རང་ངོས་ནས་སྐྱེ་དམན་དེ་ལ་ཡ་ཁ་རྡུང་དང་སྡུག་དྲན་དེ་ག་ཚད་བཟའ་ཚང་ཡོད་ཉེན་ཡོད། ད་དེ་ཚོ་ཚང་མ་ལོ་ག་རེ། ཕྱི་ལ་ཞྭ་རུ་རྒྱབ་པ་ནང་ལ་དོག་ཁྲེས། ནང་བཀྲ་མ་ཤིས་ན་ཕྱི་ཐོན་མི་འགྲོ་མེད། ད་ང་ཚོ་བོད་པ་གི་བྱེད་སྟངས་འདི་འདྲ་རེད་པས། རྩ་བ་ཉིད་ནས་མ་རེད་པ། ད་དེང་སང་དེ་འདྲ་མང་རུ་མང་རུ་མང་རུ་འདུག་འདུག་ངས་རོགས་པ་བྱས་ནས་ད་རང་བཟའ་ཚང་ཁ་ཁ་བྱེད་ལ་ད། ད་ཁྱོད་ལ་ག་རེ་དཀའ་ངལ་འདུག་ཨ། དེང་སང་བཟའ་ཚང་ཁ་ཁ་བྱས་དེ་ནོར་མལ་ར། ཟེར་ནོར་མལ་ཟེར་མ་ད་ན་འོ་ན་ཧྥོང་ས་འོ་ན་པ་འོ་ཏི་པི་འོ་འོ་ན་པ་འོ་ཨན་ད་འོ་ནེ་པ་ལ་ལེས་ཐོང་པེ། Parce que མ་ད་འོ་ན་ཨ་པི་དོ་ཧྥོང་ས་དུ་དེ་ནོར་མལ་ལ། Parce que ici c'est pas grand chose ཨ། Tu dis quoi mon ami? Tu jamais expérience dans la ville. ད་ཅིག་ཡོད་ཨ། ཕ་འདི་ཤེས་དུ་ཧྥོང་སའི་ཆ་སྐྱོ་འགྲོ་ཅིག་སྐྱབས་རྗེ། བེ་དེ་རྐུ་མ་ཧམ་ཅིག་མི་ཟེར་སྐྱོ་འགྲོ་ཚུལ་འདི་འགྲོ་བཤད་བྱས་ནི་ཞུ་ཤེས་དོ། ད་དེ་འདྲའི་ལབ་དུས་ག་ནས་ད་དེ་ལ་ཡ་རབ་དྲག་དྲག་ནས་ཆོག་རེད། ཕ་ན་བཟའ་ཚང་འཁྲུག་དེ་ཡིན་ནི། རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་ཡ་བསམ་བློ་བཏང་བསྡད་པ་ཡིན་ན། རྒྱལ་ཁབ་ལ་ཡ་ཤ་ཚ་དང་རྒྱལ་ཁབ་ལ་ཡ་ཆེད་དུ་བྱས་ན་ཁྱིམ་ཚང་ཞིག་སྐྱོང་བྱ་སོ་སོའི་བཟའ་ཚང་གི་ཨ་མ་ལ་ཡ་དེ་ལ་ཡག་པོ་བྱེད་དགོས། ད་རྫོགས་ཚར་དང་སྔོན་མ་ཨིན་ཇི་ལ་ལྟ་ཡ་མ་རེད། ཨིན་ཇི་དེ་ཚོ་ལྟ་དང་སྔོན་མ་ནས་དམག་འཛིང་འཛིང་དམག་འཛིང་ཡ་རྦད་མང་དྲགས་བྱས་ནི། ཁྱོ་ག་དེ་ཚོ་ལ་སྐྱེ་དམན་གྱིས་ད་རྦད་དེ་བྱམས་པོ་བྱས་མང་དྲགས་བྱས་ནི། ཚང་མ་ལོ་ཆགས་པ་ཆེན་པོ་རུ་ཆགས་བྱས་ནི། སོ་སོའི་ཨ་ཅེ་ལ་འདོད་མ་གང་བྱས་ནི། ག་ས་ག་ལ་ཨ་ཅེ་ཟེར། ག་ཅེ་ག་ལ་ཡ་སྤུ་གུ་བཟོས། བྱས་ཙང་ཕྱི་རྒྱལ་ལ་ད་བཟའ་ཚང་མཉམ་བསྡད་སྤུ་གུ་དེ་ནི་ཆང་ས་རྒྱབ་མེད་ལ་བསྡད་དགོས་རེད་ད། འགྲོ་ཆོག་ཆོག་རེད་དེ། འགྲོ་ཆོག་ཆོག་ཡིན་ནའི་ང་ཚོ་ལྷ་དང་ཆུ་དང་ཤིང་མེ་དང་ཆུ་ལྕགས་དང་ཆུ་ལ་ནི་ད་ང་ཚོ་ཁམས་དེ་ཚོ་དང་ལོ་རྟགས་དེ་ཚོ་དང་མཆོད་འབུལ་གྱི་ལས་ཀ་བྱེད་དགོས་ཡིན། ང་ཚོ་ལུགས་ལྟར་དུ་ཕ་མ་སྤུན་ཀྱག་དགའ་བོ་སྤུན་ཚང་ཆང་ས་འདི་འདྲའི་གྲ་རྒྱས་པོ་བརྒྱབ་ནི་སྐུ་ཞབས་ཀྱི་ཞབས་བརྟན་བྱས། འདི་འདྲའི་བྱས་ན་ང་ཚོ་མི་ཚེ་འདི་འདྲ་གྲོགས་ཁྲི་ལས་ཡང་ཆེད་དུ་འདི་འདྲའི་བྱེད་དགོས་རེད། ང་ཚོ་ཨིན་ཇི་ལ་ཞིག་མེ་ཏོག་གནམ་ལ་ཡོད་ནི་ཆོ་ཐོར་ཨོ་རོ་ར་སྐྱ་འདི་ཕྱིར་ཁ་ཁ་བྱས་ཏེ་མ་རེད་ད། ཨོ་བྱས་ཙང་སྐྱེ་དམན་ལ་མཐོང་སྤྲད་རོགས་བྱེད། ཐུགས་རྗེ་གཟིགས། ད་འདི་ངེད་ཀྱི་ད། ང་རང་འགྲོ་བྱས་ནས་དངོས་གནས་པ་ཕའི་འགན་འཁྱེར་བྱས་ང་རང་སྐྱེ་དམན་པའི་ཡག་ཐག་ཆོད། ང་རང་པའི་ཧུར་ཐག་འབད་ཐག་བྱེད་ཡོད། ད་འདི་ང་བྱེད་ཡོད་ལབ་ངོ་ངེད་གཉིས་ངའི་སྤུན་ཀྱག་ད་ངའི་གཉེན་ཚན་དེ་ཚོ་ཧ་གོ་རེད། འདི་ག་ངས་ཡོང་བ་ཞིག་ད་ཡིན་ནའི་ངས་དེ་རིང་ངོ་དེབ་ལ་འདུག་བྱས་དོན་ཅི་བཤད་དུས་ང་རང་དངོས་གནས་ཕྱི་གསལ་ནང་གསལ་ཡིན་རེད་བ། སྐྱེ་དམན་ལ་ཡ་མཐོང་སྤྲད་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ། ནོར་འཁྲུལ་ཕྱོགས་གཉིས་ཀ་ནས་ཡོང་སྲིད་པ་རེད། ནི་ད་ནོར་འཁྲུལ་མང་ཆེ་རབ་དེ་བུ་གི་ཕྱོགས་ནས་ཡོང་གི་འདུག་ད། ཁ་ཆེ་ནས་བུ་དེ་ཕྱི་ལོགས་ལ་ཡ་ལས་ཀ་བྱས་མང་དྲགས། སྐྱེ་དམན་དེ་ནང་དེ་ར་ཨ་ནི་ཡང་ཁ་ཆེ་ཡང་བཅུད་རིན་དེ་ཡོད་ད། ཁྱོ་གས་ཕར་དཀྲུག་སྐྱེ་དམན་གྱིས་ཟུར་དཀྲུག་བསྡད་ཆོག་ཨ་ཆོག་ཆོག་འགྲོ་སྟོ་བུ་གུ་ཅིག་བཏང་ཡིག་བྲིས་ཀྱི་སྟོ། ད་དེ་རིང་ངས་པཱ་ལགས་ལ་ཡ་ཨ་ནི་བཏང་ཡིག་བྲིས་ཉ། ངའི་སྙིང་ནས་བརྩེ་བའི་པཱ་ལགས། ངའི་སྙིང་ནས་བརྩེ་བའི་པཱ་ལགས་ནི་ཧ་ཅང་གི་ཡག་པོ་ཡོད། ཉི་མ་རྟག་པར་ནང་གི་འགན་དེ་ཚོ་འཁྱེར་བྱས་ཕྱི་ལོགས་ལ་ཡ་ལས་ཀ་བྱས་པ་དང་ད་དུང་སྤྱི་པའི་ལས་ཀ་བྱས་དགའ་བོ། དམིགས་བསལ་གྱི་པཱ་ལགས་སྤྱི་པའི་ལས་ཀ་བྱེད་དུས་ག་ནས་མཚམས་མཚམས་ཨ་ཅག་མཚམས་གཅོད་ལགས་དང་ཨ་ཅག་མཚོ་མོ་ཨ་ཅག་དབྱངས་ཅན་ཚང་མ་ནང་ལ་ཡར་སླེབས་དུས་པཱ་ལགས་ངོས་ནས་རོགས་པ་བྱས་ཡོད་མ་ཚད་ཨ་ནི་ཁོང་ཚོ་གཟིམ་ཆུང་འཁྲུག་བྱས་ཨ་ནི་དེང་སང་ཨ་མ་ལགས་མེད་པའི་བར་དུ་ལ་ཡ་ང་ལ་ཡ་སྤུན་ཀྱག་མང་པོ་ཆགས་སོང་ལབ་འདུག་ད་ཕྲུ་གུ་ཡོད་འདི་བྱས་ནས་ཆོབ་འགྲོ་འདི་འདུག་དེང་སང་ལྷ་ས་ལ་ཡ་འདི་འཇོག་འགྲོ་ལུང་དང་ད་འདི་ག་རེ་པ་ཕས་དཀྲུག་བསྡད་འདུག་ལབ་དགོས་ཟུར་འདུག་ལ། ད་འདི་ནང་བཞིན་ད་དུས་ཚོད་སྡུག་ཅག་ཆགས་བྱས། ང་སྐྱེ་དམན་རེ་ཟུང་རེ་ཟུང་དང་སྐྱེ་དམན་དེ་ངས་རེ་ཟུང་མཐོང་སོང་། རེ་ཟུང་དེ་འདྲ་ཡ་མེད་ཐིག་རེ་དེ་འདྲ་འདུག་ཨ། ཁ་ཤས་ད་བོད་དུ་ཨ་ནི་ལས་སྐྱོ་ཡིན་ནི་རེད། ད་རྒྱ་གར་དུ་རེད། གཉིས་དེ་ངས་བོད་དུ་གཉིས་ནས་བེད་བེད་ཉག་ཁེན་ནང་པོ་ཆེ་བེད་ཁྲལ་ལས་ཤོར་རྒྱུ་དེ་འདྲ་བེད་དེ་ཉིན་དང་མཚན་མེད་མ་བྱན་བཙལ་དེ་ངས་ད་ཨ་ནི་ག་ཡིན་ནི་ཡ་མེད་ཐིག་རེ་ཕྲུ་གུ་ལས་བྱམས་པ་མ་བྱེད། ཨ་འདི་བྱེད་ཉན་མ་རེ་ཟུང་ཡོད་རེད། ད་དོན་ཚོ་ཁོ་རང་ཚོ་ལས་རྒྱུ་འབྲས་ཁོ་རེ་ཡིན་པས་ན་ང་རང་ཚོ་སྐུ་མཁྱེན། ཕྱི་རྒྱལ་ལ་ཡ་སླེབས་དུས་ག་ནས་སྐྱེ་དམན་ལ་ཡ་མཐོང་སྤྲད་དུ་སྐུ་མཁྱེན་ད་ཉིད་ལག་གཉིས་ཐལ་མོ་སྦྱར་བ་དཔེ་གལ་ཆེན་པོ་རེད། ད་ད་ལྟ་ང་བརྩི་སྲུང་ཚ་པོ་དང་འཛམ་བུ་གླིང་གི་དངོས་གནས་མི་འཚོ་བ་འགྲོ་སྟངས་ཡག་ཤོས་དེ་ངས་བོད་པའི་འགྲོ་སྟངས་མཐོང་གི་འདུག་ད་ཁྱིམ་ཚང་འཆམ་མཐུན་སྐྱེ་དམན་ལ་འཆམ་པོ་བྱ་ད་འདི་དངོས་གནས་ང་ཡོད། ད་ང་ཚོས་དངོས་གནས་འདི་འདྲས་མ་བྱས་པས་ང་ག་རེ་སེམས་ཁྲལ་སྐྱེ་བ་རེད། མ་འོངས་པ་ང་ཚོའི་སྤུ་གུ་གི་ཡོང་བཞིན་པའི་ཇེ་ནེ་རེ་ཤན་ཇོ་ར་རྗེས་ཀྱི་རྗེས་དོན་ཚོ་ལ་ཡང་དཀའ་ངལ་དེ་འདྲ་བྱས་ན་ཁོ་ཚོ་ད་བསྡད་ཀྱི་ང་ཚོ་རྒས་འགྲོ་གི་རེད། དེའི་རྗེས་ལ་ཡང་ང་ཚོ་ལ་ང་ཚོའི་དངོས་གནས་ཁོ་ཚོ་ལ་གོམས་གཤིས་བཟང་པོ་དང་དེ་ཚོ་སྤུ་གུའི་དཔེ་ཡག་ཤོས་དེ་ནང་པ་པ་དེ་ར་ཨ་མ་ལ་བྱམས་པ་རོགས་བྱས། དམིགས་བསལ་གྱི་ང་ཚོ་བོད་པ་གཅིག་ཅོག་ཚོགས་དཔེ་འདུག་ད་ཆང་ས་བརྒྱབ་ཚར་ར། ཨ་ནི་ཧ་ལམ་མ་སུ་ནས་ད་བོད་པའི་སྐྱེ་དམན་དེ་ཚོ་ཡ་མེད། ཨིན་ཇི་དེ་ཚོ་དུང་དུང་དེ་ལ་ཁྱོད་ཨིན་ཇི་སྐྱེ་དམན་དེ་ཚོ་དུ་ཆང་ས་བརྒྱབ་སྤུ་གུ་གསུམ་གཅིག་ནས་གཟུགས་པོ་ཡག་ཡིན་མདོག་ཁ་པོ་དང་ཀོ་ཀོ་ཀོ་ལ་ང་ཚོ་བོད་ཀོ་ཀོ་ཀོ་ལ་ཆུང་དུ་འགྲོ་དང་ང་ཚོ་བོད་བུ་མོ་དེ་ཚོ་དུ་ཀོ་ཀོ་ཀོ་ལ་སྦོམ་པོ་དུ་འགྲོ་དང་སྒོར་མོ་50་ཀོ་ཀོ་ལ་འགྲོ་དང་། ཨིན་ཇི་དེ་ཚོ་ག་རེ་རང་ཤེད་དུ་ཡོད་ར། སྐྱེ་དམན་དེ་ཚོ་གྲ་སྒྲིག་བྱེད་དགོས། ང་སྤུ་གུ་སྐྱེས་པའི་ནི་གཟུགས་པོ་དེ་ཚོ་མི་འདྲ་མ་ཞིག་ཁོས་ང་བདག་པོ་སྐྱེས་མ་རེད། ད་ལས་ཁོ་ཚོ་སྤུ་གུ་ལ་ཡ་ཨོ་མ་མ་དེ་བྱེད་ན་ང་ཚོ་དེ་ཨ་མ་ལགས་ཀྱི་ཨོ་མ་སྦྲང་རྩི་ལས་ང་ར་ཨ་མའི་ཨོ་མ་སྦྲང་རྩི་ལས་ང་ལས་གཞས་དང་བཏང་མེད་པས། འོང་བྱས་ཙང་བོད་པའི་ཨ་མ་དེ་ཚོ་སྤུ་གུ་གསུམ་སྐྱེས་ནས་ཤི་ནས་ལོ་ནས་ལོ་ཨོ་མ་སྤྲད། སོ་སོའི་གཟུགས་པོ་རྦད་དེ་སོ་སིས་ལབ་ར། Si ta femme elle est la fille elle est comme saucisse mais il est toujours donné les boules les enfants. ཨ་མའི་གཟུགས་པོ་དེ་རྦད་དེ་སོ་སིས་རྦད་དེ་འདི་མ་སྐྱེ་སྐྱེ་ཤ་དང་ཚོ་ལུས་འགྲོ་ནས་དེ་འདྲ་སྤུ་གུ་ལ་ཡ་རྦད་ཁོ་ར་འདི་རེད། དེ་འདྲ་ད་ཁྱེད་རང་གཟུགས་པོ་ལ་ཏེས་ཐ་ན་བྱེད་ད་ག་རེ། ཁྱོད་མཐོང་ར་ཉོག་པོ་འདུག་ལ་འདི། ཁྱོད་དོ་ཉི་ཁ་ཤས་འདི་ལབ་གི་ཡོད་ཨ། དེ་ཚོ་གཟབ་གཟབ་བྱས་མགོ་ཚོས་ཚེ་ང་ཚོ་བུ་ལ་ཡ་བུ་མོ་ལ་ཞིག་གིས་འདི་སྤུ་གུ་གཏོང་གོ་འདི་ཞིབ་ཞིབ་འདི་ཁྱེར་ཡ་ཡོད་མ་རེད་བ། ཨ་ནི་བྱས་ཙང་དགོང་དག་རྟག་པར་ཁོ་ཚོའི་སྤུ་གུ་ཉལ་དགོས་རེད། ཨ་ནི་མི་སྲིད་ད་དགའ་རོགས་འདི་གཅིག་ཉལ་བྱས་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡ་སྐྱེ་དམན་ལ་དེ་ཡ་སྡུག་པོ་བཏང་སྐྱེ་དམན་ལ་ཡ་ཆེད་དུ་ཕྱིན་ན། ཨ་ཁུ་ཤིན་ཏུ་ཤོད་ཀྱི་ལས་སླ་པོ་ཞིག་མ་རེད་ད། དགའ་ཐོག་གཉིས་ཀ་གཡག་པ་བྱས་བྱས་ཙང་སྐྱེ་དམན་ལ་ཡ་མཐོང་སྤྲད་རོགས་བྱེད་ལས་སྐྱེ་དམན་ལ་མཐོང་སྤྲད་རོགས་བྱེད་སྐྱེ་དམན་ལ་ཡ་བྱམས་བརྩེ་བྱེད་རོགས་བྱེད་འདི་ང་དཔེ་མི་སྲིད་གལ་ཆེན་པོ་འདུག་ད་ང་རྣམ་པ་ཚོ་ལ་ཡ་སྐད་ཆ་མང་པོ་ཞིག་བཤད་སོང་། ད་ངའི་ཆ་དེ་གྲང་མོ་ཆགས་འགྲོ་དང་བྱས་ཙང་ཡང་ཏོག་ཙམ་ནས་ང་ནང་ལོགས་ལ་ཡ་ལས་ཀ་བྱེད་ག་འགྲོ་ཡ་ཡིན། ཡང་ངའི་རོགས་པ་འདི་ཚོ་ང་འཚོལ་བསྡད་རོགས་མ་རེད་པས། བྱས་ཙང་རྣམ་པ་ཚོ་སེམས་ཁྲལ་ཉེན་ད་ཡིན་ད། ཨ་ནི་བཟའ་ཚང་གྲྭ་ཁ་ཤས་ཀྱིས་ད་སྐྱེ་དམན་ལ་ཡ་མཐོང་ག་འདི་སྤྲད་འདུག་ཁྱོ་ག་འདི་གི་ཕྱི་ལོགས་ལ་དཀའ་ལས་བརྒྱབ། སྐྱེ་དམན་འདི་གི་གཟུགས་ལ་དཀའ་ལས་བརྒྱབ། ད་ངའི་གི་བསམ་ཚུལ་ཞིག་ག་རེ་མཐོང་གི་ཡོད་ལབ་ཡིན་ན། ང་ཚོ་དེང་སང་བོད་པའི་གི་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ཁྱོ་ག་གཅིག་གི་ལས་ཀ་ཡང་རྒྱག་ཚད་ཆེ། སྐྱེ་དམན་དེ་ལས་ཀ་ཞེ་དྲག་མ་བྱེད་བསྡད་འདུག་ད་དེ་ལས་སྤྱང་གྲུང་ཡག་ག་ཅིག་བཟའ་ཚང་བར་དུ་ལས་ཅིག་གནས་བཟོད་བདེ་པོ་ཡོང་ཡ། བཟའ་ཚང་བར་དུ་ལས་ཡག་པོ་ཡོང་ཡ་ཆེད་དུ་ག་རེ་ཡག་པོ་ལབ་ཡིན་པ་ཡིན་ན། སྐྱེ་དམན་དེ་གི་ད་སློབ་གྲྭའི་ལས་ཀ་བཟོ་རེད་དེ་འདི་འདུག་སྤུ་གུ་མཉམ་དུ་དུས་ཚོད་བཏོན་ཡ། ཨ་ནི་སྤུ་གུ་ལས་མཉམ་དུ་སྦྱོང་ཚན་བྱས་ཡོད་རེད་བ། ཁྱོ་ག་དེ་གི་ལས་ཀ་ཏོག་ཙམ་ཅིག་དཀའ་ལས་ཁག་བྱས་ནི་གཟའ་སྤེན་པ་ཉི་མ་འདི་བཟའ་ཚང་གཉིས་ཀ་ལོ་མཉམ་དུ་བསྡད་ཐུབ་ཡ་གི་ལས་ཀ་འཚོལ་ཐུབ་ཡིན་པ་ཡིན་ན། འདི་ངས་དཔེ་མི་སྲིད་ཡག་པོ་འདུག་ད་ང་རང་འདྲ་བོ་བྱས་ནས་ངའི་སྐྱེ་དམན་ང་རང་ད་གཟའ་སྤེན་པ་ཉི་མ་གུང་སེང་ཡོད་ར། ངའི་སྐྱེ་དམན་ཉི་མ་འདི་བྱས་ནས་མང་པོ་དཀའ་ངལ་འཕྲད། ད་ངའི་སྐྱེ་དམན་མཉམ་དུ་གྲོས་བྱས་བྱས་འདི་མ་བྱེད་ཟེར། ག་རེ་བྱས་ནས་མོ་ཡིན་ནའི་འཛམ་བུ་གླིང་ཞིག་མཐོང་གི་ར། མོ་ཡིན་ནའི་མོ་རང་དམར་ཆའི་ཁྲོ་ཐུང་ཚོ་ངོམ་ཡ་ར་ར་མ་ཕྱི་ལོགས་ལ་ཡ་ཐོན་མི་མཉམ་དུ་སྐད་བཤད་ཡ་ར་རེ་ག་རེ་ཡིན་ནའི་གཅིག་ཡོད་ར། དཔེ་དེ་ཉི་མ་ཉིན་ག་ནང་ལ་ཡ་དེ་ནི་རང་བཞིན་སྐྱེ་དམན་འུ་ཚུགས་དོག་པོ་ཆགས་འགྲོ། རླུང་ཚ་བོ་ཆགས་འགྲོ་ཞུ་བ། སྐྱེ་དམན་ལ་ལས་འགན་དེ་མ་རེད་ལ་འོར། ད་ངས་ལ་ནི་སྔོན་མ་མི་འདྲ་བ་གཟུགས་པོ་ལ་མ་སཱཇ་འདྲ་བོ་དང་དཔེ་དེ་ཆ་རབ་ཞིག་གོ་བཀྱག་དེ་དུས་ཚོད་དུ་རྫོགས་ཚར། སྤུ་གུ་ལས་མིག་དཔེ་ཡག་པོ་ཕ་མ་གཉིས་ཀ་ལས་ཀ་བྱས་བྱས་ན་འདི་དམིགས་བསལ་ཁྱོད་རང་བོད་སྐད་ལ་འཐུས་ཤོར་འགྲོ་ཡ་ལ་སོགས་པ་སྤུ་གུ་གཅིག་བྱས་ན་སོ་སོའི་ནང་མི་དཔལ་འབྱོར་ཡར་རྒྱས་འགྲོ་ལ་ཡུལ་དེ་ཁེལ་ཡོང་མ་རེད། ཁྱོ་གས་དཀའ་ལས་རྒྱབ་སྐྱེ་དམན་ཡིན་རྒྱབ་ཡང་ཁྱོ་གས་ཡང་སྐྱེ་དམན་གྱིས་དཀའ་ལས་ཞེ་པོ་རྒྱབ་ཁྱོ་ག་ལ་འདི་འདྲ་ཡུལ་ཁེལ་དགོས་ན་དམིགས་བསལ་ཡུ་རོབ་ཁབ་ཏུ་རུ་བུ་མོ་ལས་ཀ་ལས་ལྷག་འདུག་བ། ཅིག་གཟུགས་པོ་བུ་གུ་ལས་ཀ་ཕི་ཚེ་བུ་དེ་ཚོ་ལས་ཀ་ལ་ཡ་ཁ་ལག་དཀའ་ལས་ཁག་རླུང་ས་ང་རྒྱལ་ལངས་འདི་ཚོ་སོ་སོ་གི་ད་གང་མ་བྱན་གང་དང་ཚོ་སྟོན་པ་ད་འདི་ནང་སླེབས་དུས་སྐྱེ་དམན་སྟོན་ཤག་ཆོག་འདི་སྤུ་གུ་དོན་གཏམ་བརྗོད་རོ་ར་འཁྲབ་ད། འགྲོ་སོང་ཅེས་སྤྲད་མ་འོ་ཐོན་ནས་གཏམ་བརྗོད་འཁྲབ་ལ་སྤུ་གུ་དོན་ལ་སྤུ་གུ་ལ་མིག་དཔེ་སྡུག་ཅག་བྱེད་དུ་སྤུ་གུ་ཁ་ཤས་རླུང་འཚུབ་འཚུབ་ང་རྒྱལ་ཚ་པོ་ཆགས་དགོས་འདི་ཕ་མས་བཟོ་གི་ཡོད་རེད་ད། ཨ་ནི་ཁྱོ་ག་ལ་ཡ་དེ་ཚོ་དངོས་གནས་སོ་སོ་སྐྱེ་དམན་ལ་མཐོང་སྤྲད་འོར་ད། ང་ཚོ་ཁྱོ་ག་དེ་ཚོ་ལ་སྤུ་གུ་སྐྱེ་ཚར་རེད། ཁྱོད་རང་ཅིག་སབ་དུམ་དེ་མཚམས་མཚམས་སོ་སོ་སྐྱེ་དམན་ལ་སར་པ་རའི་སི་འདི་སྤྲད་ཡ་ཆོག Surprise. Sometimes you must give a shock for your wife. Sometimes you buy some flowers, some you can buy something good things for your wife, you know. It's not, it's only for Valentine's Day, you know. You should be do something anywhere you got a chance. མ་རེད། གཅིག་སོ་སོ་ལ་ཡ་དུས་ཚོད་རེ་འདུག་ག་ནས་སྐྱེ་དམན་ལ་ཡ་གཅིག་ཧང་སང་ཡ་གི་རྔན་པ་འདྲ་བོ་སྤྲད་ཡ་ལ་སོགས་མཚམས་མཚམས་ཁ་ལག་མཉམ་དུ་ཟ་འགྲོ་དུས་ཚོད་ལེན་དེ་དཔེ་མི་སྲིད་གལ་ཆེན་པོ་ད། སྐྱེ་དམན་ལ་ཡ་སྤུ་གུ་ཕག་པ་འདྲ་བོ་བཟོས་ར་ཕག་ཕྲུག་འདྲ་བོ་བཟོས་ར་ཨ་ནི་ཧ་ལམ་མ་བཟོས་ནས་གཅིག་གོག་ཁྲོའི་སེམས་ཅན་འདྲ་བོ་བཟོས་བཞག་ན་ཁྱོན་ནས་ཡག་པོ་མ་རེད་ར། མ་རེད། འོ་བྱས་ཙང་ད་ངས་ཀྱི་ཡང་རྣམ་པ་ཚང་མ་ལ་དེ་འདྲ་ལབ་མེད་ད། ད་ཡིན་ནའི་སྐྱེ་དམན་ཁ་ཤས་ཡོད་རེད་ད། ཡང་བུ་ལས་ལྷག་པ་འཇོན་པོ་ཡིན་འདུག་ད་དེ་ཚོ་ཡོད་ན་ཡོད་ར་སོ་སོ། དཔེ་སྐད་གྲགས་བཞག་ད། མཛངས་མའི་ཡོན་ཏན་18་ཚང་མ་ཚང་ཡོད། ངས་རིགས་གཟུགས་ཁ་ཤས་ཅིག་སྐྱེ་དམན་ཁ་ཤས་སྙིང་རྗེ་སྤུ་གུ་རང་བསམ་བཏང་དུས་ག་ནས་ཨ་ནི་མང་པོ་ཅིག་བློས་བཏང་བྱེད་ཀྱི་འདུག་བ། དེ་འདྲ་ལ་ཡང་ང་ཚོ་ཁྱོ་ག་ངོས་ནས་གཟབ་གཟབ་བྱེད་ཟེར་ནས་ང་ཚོ་བོད་པའི་སྐྱེ་དམན་རོགས་འདི་རང་ཡང་ཧ་ཅང་དཀའ་ལས་ཁག་པོ་རེད། ད་འདི་ན་གཅིག་གཉིས་ཟིན་ཏེ་ཡོད་ཀྱི་རེད། ད་གཉིས་གསུམ་བཞི་ཟིན་ཏེ་དཔེ་དེ། ད་ཡ་རབས་སྤྱོད་བཟང་ཆེ་བ་མ་རེད། དེང་སང་དུས་ཚོད་ལ་ཧམ་པ་ཚ་ཆེ་བ་རེད། མ་རབས་ཚ་ཆེ་བ་རེད། སྤྱོད་པ་ཉུང་མ་བྱས་ཡོད་མ་རེད། དེ་ཚོ་བསམ་བཏང་སྟངས་ནོར་གོ་རེད། ད་དམྱལ་བའི་ནང་ལ་ཡ་ལམ་ཁ་གཉིས་ཡོད་ན། ལམ་ཁ་དཀར་པོ་དང་ནག་པོ་དང་ནག་པོ་ལ་འགྲོ་ཡ་ཐག་ཆོད་ཚར། ད་དེ་ཚོ་མིག་དཔེ་སྡུག་ཅག་ད་ང་རང་ཚོའི་འདྲ་རིགས་དེ་ཚོ་ད་སྐད་ཆ་བཤད་སྟངས་ཡིན་ནའི་བསམ་བློ་བཏང་སྟངས་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་གཟབ་གཟབ་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ། ད་ང་ཚོ་ལ་སྤུ་གུ་མིག་དཔེ་ཡག་ཤོས་དེ་ང་ཚོ་རེད། ད་ང་རང་ཚོའི་སྤྱོད་ངན་འདྲ་པོ་ད་ཨ་ནི་རྦད་དེ་སྒུལ་ཤུགས་མེད་རྒྱུ་རྒན་པ་གུས་ཞབས་བར་མཐུན་སྒྲིལ་ཆུང་བ་བྱམས་སྐྱོང་ལས་དེ་འདི་མ་བྱེད་བྱེད་འདྲ་མ་འདྲ་ཁ་ནས་སྡུག་རི་ཉིན་ཚད་ཚིག་གཅིག་ནས་སྡུག་རི་ཉིན་ཚད་སྐད་ཨ་བའི་སྐྱག་པ་ས་ཁྱོད་ཨ་བའི་ལ་ཚིག་སྡུག་ཅག་ཏོ་ཚོ་ནས་སོ་ད་སྐམ་འགྲོ་རེད་ལོ། ཨ་ནི་དམིགས་བསལ་ང་ཚོ་སྐད་བཤད་དུས་སྣ་དེ་འདྲ་ཟེར་དོ་ཁ་ཤས་སྐད་ཆ་རེ་རེ་ལ་དཀོན་མཆོག་གསུམ་ཨ་བའི་རྡོ་རྩེ་ཡིན་ནས་ང་ཚོ་སོ་ད་ཉམས་འགྲོ་ཡ་ད། དེ་ཚོ་ང་ཚོ་ངུ་ཐུག་དུས་ག་ནས་ད་མི་གཅིག་གིས་གསལ་སྒྲོག་བྱེད་དུས་ག་ནས་ད་བུ་ལོན་དེ་སྤྲད་མ་ཐུབ་ཅེས་གསལ་སྒྲོག་དེ་ཁྲི་སྐྱེ་ཐོག་བཞག་དུས་ག་ནས་གཞི་ནས་དཀོན་མཆོག་ལ་དོ་ནི་ཕ་ནང་དེ་ཡིད་ཆེས་ཆེ་ཁྱོད་ངའི་རྩ་བའི་བླ་མས་འདི་བཞག་སོང་། ད་དེང་སང་ཆོ་མེད་སྐྱོར་དེ་འདི་བྱེད་དུས་ག་ནས་ངས་བྱས་ཙང་སྐྱེ་དམན་ལ་ཡ་ཆེ་མཐོང་སྤྲད་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་མ་ལ་དེ་ད་ལྟ་ང་དེ་རྫིག་མདོག་ཁ་པོ་རྒྱུག་ཤེས་ག་ཆུ་ད་གཅིག་ཁྱེད་རང་སོན་དེ་ངའི་ཨ་མའི་ཐུགས་རྗེ་བཀའ་དྲིན། ངའི་ཨ་མ་མེད་པས་ངའི་ཨ་མ་དང་པ་ཕ་ལ་དུས་ཚོད་མེད་པས་ང་དེ་བཤད་དུས་ཚོད་དེ་རག་རེད་པས། ཨ་མ་ལ་དེ་ཡ་ཡུལ་གལ་ཆེན་པོ་རེད། ང་ཚོ་ཨ་ར་ཨ་མ་ལ་གཉེར་དྲུང་དུ་ཨ་ནི་ཨ་ཕ་ལ་ཡིན་ནའི་པ་ཕ་གཉིས་སྡུག་ཅག་ལབ་ད་ཡིན་ནའི་དེང་སང་ཡང་པ་ཕ་དང་ཚོ་གི་དཀོན་མཆོག་གསུམ་ད་དེ་འདྲ་འདི་སྐྱེ་དམན་གཡུག་དེ་གཉིས་མང་པོ་མཐོང་གི་འདུག་ཡ། ཡ་རྩད་གཅོད་དང་མ་རྩད་གཅོད་དང་འདྲ་སྐྱེ་དམན་ངོས་ནས་རྙོག་དྲ་བཟོས་ཏོག་ཙམ་ཉུང་ཉུང་རེད་བཤད་ཡོད། ཁྱོ་གའི་ངོས་ནས་འདི་རྙོག་དྲ་ཞེ་པོ་ཅིག་བཟོ་གི་འདུག་ཡ། ད་འདི་ད་དེ་ར་ད་འདི་ཡག་པོ་མཐོང་མི་འདུག་ཡ། ཨ་ནི་སོ་སོ་ཐུག་འདི་འདི་ལ་ཁ་ཆེ་ལབ་ཏུ་རྒྱབ་ནས་ཉིང་མ་ར་བ། སོ་སོའི་ཕ་མ་སྤུན་ཀྱག་དེ་ཚོའི་ས་ལ་རྒྱ་རིགས་རྒྱབ་ཡོད་རྒྱུ་ད་ཁྱེད་རང་བཟའ་ཚང་ཁ་ཁ་མ་བྱེད་སྙིང་རྗེ་ལ་ཡོད་སྙིང་གོ་མ་རེད། ད་ང་ཚོའི་བཤད་རྒྱུ་ལ་སུས་ཉན་ག་རེ་བྱས་ཙང་སྐྱེ་དམན་ལ་མཐོང་སྤྲད་དེ་ཡ་ཡུལ་གལ་ཆེན་པོ་རེད། ད་མི་ཁ་ཤས་འདུག་ཁྱོ་ཁ་ཤས་སྤྱོད་པ་རེ་རེ་བྱས་སྐྱེ་དམན་དཔེ་ཏོ་ཁོ་ར་ཁྲག་ཁྲག་དེ་འདི་རེད་འདུག་ད་ ད་ང་ཚོའི་ཀུན་སྤྱོད་སྐྱེ་དམན་དྲག་དྲག་དེ་འདི་ལ་འདུག་བེ་དེ་འདི་my best friend girlfriend is my girlfriend ལབ་ཡོད། འདི་ཆགས་ཡ་གི་སྐད་ཆ་ཁ་ནས་དེ་ཐོན་ཡོད། ང་ཚོ་དངོས་གནས་གྲོགས་པོ་ཁ་ཤས་སྐྱེ་དམན་འདུག་ད། རྣམ་པ་རྣམ་པ་བཤད་འོང་། གཟུགས་པོ་ལ་གཟུགས་པོ་བཤད་འོང་། འཇོན་ཐང་འཇོན་ཐང་དྲག་དྲག་དེ་འདྲ་ཡོད་རེད། ཀུན་སྤྱོད་ཨ་མ་དེ་འདྲའི་སྐྱེ་དམན་ར་ཁོ་སོ་དེ་ཕྱིན་པ་ཁོ་ཡོད་མ་རེད། བེབ་དེ་གཅིག་རང་ནས་འདོད་པ་ཁེངས་མ་བྱུང་མདོག་མདོག་བྱས་དོན་དུ་ཟུར་འདིར་བསྡད་བྱས་སྤྱང་ཀི་འདི་ལ་བྱས་སྤྱང་ཀི་དེ་ཕི་གེ་སོ་སྐྱེ་བོ་དང་སྤྱང་ཀི་གཞན་པའི་ལ་དེ་ཚར་རེད། འདི་རོ་བྱས་བསྡད་འདུག་གཟབ་གཟབ་ཅིག་གཟབ་གཟབ་ཅིག་ད་རེ་ཟུང་ལ་སྐད་བཤད་མཁན་ཚང་མ་དེ་འདྲའི་རྩ་བ་ཉིད་ནས་ཞུགས་མེད་ད། ཡིན་ནའི་ད་ང་དང་ང་འདྲ་བོ་ཕོ་ཁྱོ་ག་ཡིན་པ་ཡིན་ན་དེང་སང་དུས་ཚོད་ལ་ཕོ་ཁྱོ་ག་ལ་ནི་ག་རེ་ཧ་གོ་ཡ། ཉི་མ་ཡིན་ཕོ་ཁྱོ་ག་ལ་རྡོ་ཡར་བཀྱག་ཕར་བཀྱག་ལྕགས་ཕར་ལོ་ཁྲི་ཚུར་གཏོར་དུང་གཡུག་མདའ་གཡུག་བྱས་དུས་ཚོད་ད་འདི་དུས་ཚོད་ཚོ་ད་ཁྱོ་ཕོ་ག་ལ་ནི་ལས་ཀ་རྒྱུ་དཀའ་ལས་རྒྱབ། ལུག་ད་དུང་ཡུལ་གྱི་ཡུལ་ཁྲིམས་ཀྱིས་ཧུར་ཐག་པ་ཐག་བྱས་ནས་སོ་སོའི་ཁྱིམ་ཚང་བསྐྱངས། སྤུ་གུ་སྐྱེ་དམན་ལ་ཡང་དཀའ་ངལ་མ་སྤྲད། དུས་ཚོད་ཡག་པོ་འདུག་བྱས་ནས་ད་འདི་ཕོ་ཁྱོ་ག་རེད་ད། ད་དེ་ཚེ་སྔོན་མ་ཕོ་ཁྱོ་ག་ཉེ་ལ་ས་མ་སལ་སྟོན་བུ་མོ་ཤི་ཚེ་གཟུགས་པོ་ལ་མ་ཟད་ས་སུ་ཏིལ་ས་སུ་ཏིལ་རྐུབ་ལ་བྱུགས་བསྡད་ཡར་ད་ཞིམ་པའི་ཁེ་ཁུ་བྱས་མར་ཁོ་ཚོས་ཟེར་དཀའ་ལས་ལབ་དུས་ལ་རྒྱག་པར་ཕ་ལུས་སེམས་གཉིས་ཀྱི་ཕ་བློ་རྩེ་གཅིག་ལ་སྒྲིང་བྱས་སོ་སོའི་སྐྱེ་དམན་བྱམས་པའི་སྐྱིད་ཤོས་འདི་རེད་ད། མིའི་མི་ཚེ། Paisa, the life is very short, you know, we have not too much time. One day we all will leave, you know. You never bring anything with you. Only your kind heart should be bring with you, and you will show uncle ཤིན་ཏུ་ཆོས་རྒྱལ་མ་རེད། ང་ཚོ་དམིགས་བསལ་གྱི་བྱས་མེད་པ། བསམ་བློ་རྒྱ་ཆེན་པོ་ད་ལྟ། ངས་སྐད་ཆ་དེ་ག་རེ་བྱས་ནས་བཤད་དགོས་རེད། ང་ད་ལྟ་ལས་ཀ་དུས་ཚོད་རག་རེད། ལྷོད་ལྷོད་རོགས་བྱས། ད་ང་ཚོ་རུ་འདི་རུ་སྐད་བཤད་ཡ་དུས་ཚོད་ཡོད་རེད། ད་ལས་ཀ་ལ། སྦྱིན་བདག་རེད། ད་ཚང་མ་ལ་དཔེ་ལས་བཤད་དེ་ཁོང་ཚོས་ང་ལ་འདུག་གོ་ངས་ཁོང་ཚོ་ཞུ་ལོ་ཐ་མ་འཐུང་གོ་ང་དེ་སྐད་བཤད་དེ་རང་ཐ་མ་འཐུང་མེད་པ། ཁོང་ཚོ་ཐ་མ་འཐུང་འགྲོ། ང་ལ་སྐད་བཤད་ལྷོད་ལྷོད་བྱས་ཆུ་ཅིག་ལས་སོབ་སོབ་བྱས་ཉལ་སྐད་བཤད་དུ་དེ་རེད། ཡིན་ནའི་ག་དུས་ཡིན་ནའི་སོ་སོའི་སྐྱེ་དམན་གྱི་ཚུལ་སྐྱེ་དམན་གྱི་ཝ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 ་ལ་ཕ་ཡིན་གྱི་ཝ་ཝ་ལ་སྐྱེ་དམན་གྱི་ཚུལ་ཝ་ཝ་ལ་ཕ་ཨེང་ཨེང་ལ་དེ་ཉམ་ཆུང་འདྲ་བོ་བྱས། རླུང་འདྲ་བོ་བྱས་ཏེ་སྐད་ཆ་འདྲ་བོ་བཤད། ཞེ་པོ་ཞུ་ང་ཡང་ཁ་ནས་བདེ་བོ་ཞུ་བྱས། ང་ཡང་སྐྱེ་དམན་ལ་ཡང་ཞེ་པོ་རོ་མན་ཊིག་སེམས་དེ་མེད། སྤྱིར་བཏང་ག་རེ་ད་ལ་རོ་མན་ཊིག་ལ་ཁ་ཤས་ཡང་ཞེ་པོ་འདི་བྱེད་འདུག་ད་ཧྥུ་ལི་ཌྲེ་སིང་ལྟར་བྱས་ད་འདི་བྱེད་ཐུབ་ཡ་ལ་མི་འདུག་ཧྥུ་ལི་ངས་ཞེ་པོ་ཀྲོག་ཀྲོག་བཤད་དེ་ནི་སྤུ་གུ་པ་གོ་ར་ཞེ་པོ་ཀྲོག་ཀྲོག་བཤད་ཁྱེད་མ་ཏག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 ་དེ་རེད། སོ་སྐྱེ་དམན་ལ་ལྟོས་འོང་འོང་ཡ་ཡ་འོང་རང་ལ་ཡོད་ད་ག་རེ་ད་སྤ་བྱམས་ཞེ་མི་ཚེ་ནང་ལ་ཆོ་རུ་འདི་ཁྱོད་ན་ཀྱོག་ཀྱོག་བྱས་རྐུབ་ཕྱིས་མ་ཐུབ་ནས་སོ་སོའི་སྐྱེ་དམན་དེ་རྐུབ་ཕྱིས་ག་ལེར་ད་གཞན་པ་གཞན་པའི་གི་ཀྲོ་ལི་ཕེ་པ་ཁྱེད་ནི་རྐུབ་ཕྱིས་ག་ལེར་མར་ད། ཨོ་ཙི་སྐྱེ་དམན་ལ་ཡག་པོ་བྱེད་ཅེས་ལ་ཡིན། ད་ངས་འདི་ལབ་ཅིག་ཡིན། ད་ད་ལྟ་བཟའ་ཚང་འགྲིག་ཉེན་དེ་ཡུལ་གྱི་དགའ་རོགས་ཆགས་ཡོད་མི་ཚེ་འདུན་པ་རེད། བསམ་བློ་ཀུན་སློང་ཡག་པོ་འཁྱེར་བྱས་འོང་གོ། ད་ཨིན་ཇིའི་ཆང་ས་དེ་ཞེ་དྲག་མ་རྒྱབ། བོད་པའི་ཆང་ས་དེ་རྒྱབ་ནས་ཡོད། ཨིན་ཇིའི་ཆང་ས་དེ་རྒྱག་པ་བྱས་འདི་ཆོབ་ཚ་པོ་འདུག་ད། རྟེན་འབྲེལ་སྐོར་ཡག་པོ་མི་འདུག་མེ་ཏོག་རྣམས་ཡོད་པ་བྱས་གཞན་པའི་ལོ་ཅིག་རྗེས་ལ་ཡ་སོ་སོའི་ཨ་ཅེ་མཉམ་བྱས་མེ་ཏོག་སེམས་ཅན་གཉིས་པོ་དེ་མཉམ་འཁྲུག་བསྡད་ཆོག་བྱས་ཙང་གཟབ་གཟབ་བྱེད་དགོས་འདུག་གཟབ་གཟབ་བྱེད་དགོས་འདུག་ད་འདི་རེད། ད་ང་དེ་ལྷོད་ལྷོད་བྱས་སྐད་བཤད་དུས་ངའི་ཀོ་ལི་ཁོང་ཚོ་ཆུ་ལོག་འགྲོ་དེ་ཡང་ཁོ་ཚོ་ང་ཐོག་ནས་ཡང་ཁ་ལོག་རེད། ཁོ་གཅིག་བཤད་དེ། Mind your business ལབ་ཆོག་ཡ་ལས་ཀ་ལ་སྐད་བཤད་དུས་གཟབ་གཟབ་བྱེད་དགོས་ར། ཁ་ཅིག་ལས་ཀ་མང་པོ་ཡོད་ར། ཡང་ཁོ་ཚོ་ག་རེ་བཤད་དུས་བོད་སྐད་ཤེས་མ་རེད་བ། རྣམ་པ་ཚོ་ལ་ཡ་ད་ངེད་ཀྱི་འདི་འདྲའི་དུས་ཚོད་བཏོན་བྱས་ཁྱེད་རང་ཚོ་ལ་ཡ་སྐད་བཤད་ཡོད། རྣམ་པ་ཚོ་ལ་ཡ་ཕན་ཐོགས་སྐད་ཅིག་སྐུ་མཁྱེན་སབ་སི་ཀ་རའིབ་དང་བིའུ་བ་དེ་ཚོ་མང་ཙམ་མང་ཙམ་གནང་རོགས་གནང་ཟེར་ནས་ཞུ་ཡ་ནི། གང་ཐུབ་ཐུབ་འགྲེམས་སྤེལ་གནང་རོགས་གནང་། ད་ངའི་སྐྱེ་དམན་གྱི་སྙིང་རྗེ་ཁྱིམ་ཚང་འཁྱམ་སྐྱོ་འགྲོ་ད་ང་ཚོ་གཅིག་སྤྲོ་སྐྱིད་བཏང་སྐྱོ་འདི་སུ་དོན་ནས་ཏེ་འདི་ཏེ་སུ་ཉོབ་ཏོ་ཡོད་ས་ར། ཁྱེད་ཚོ་སྙིང་རྗེ་ད་ངས་ཞུ་ཞུ་ར་མི་འདུག་ཡང་མ་ཉན་ཁོང་ཐོག་ལོས་བྱས་ནས་གཉིད་ཡག་པོ་ཁུག་རྒྱུ་ཡང་འདི་ལོས་བྱས་ནས་ཅིག་ཉོབ་ཏོ་རོགས་བྱས་ནས་འདི་ལྟ་བུ་ནས་སབ་སི་ཀ་རའིབ་འགྲོ་ད་ཅིག་བིའུ་བ་དེ་སུ་ཕར་གི་ར་བ། ད་ཡིན་ནའི་ང་ཚོ་ཅིག་བི་ཌིའོ་འགྲོ་སུ་འདུག་ན་ད་ག་རང་རོགས་སོ་སོ་གི་ཅིག་བཤད་སྐྱོ་དེ་ལས་མི་ཅིག་ལྟ་ཉན་ར་ན་དགའ་སྣང་རོགས་བྱུང་གི་ར། ཅིག་དཀའ་ལས་རྒྱབ་སྐྱོར་འབྲས་བུ་ར་བ་ཡ། ཕ་ཨ་ཤོང་བརྡབ་ཚུལ་ལ་བུ་འདྲ་བོ་ར་ཡ་ཅིག་རྩིས་རྒྱག་དགོས་ར། ད་དེ་ཅིག་སོ་སོའི་ངོས་ནས་ད་ཅིག་ཡུ་ཊུབ་འདྲ་བཟོས་སོ་སོ་སྐད་གྲགས་ཆེན་པོ་ཆགས་ཡོད་དེ་ཁྱེད་མ་ཡང་སོ་སོའི་ཅིག་བཤད་སྐྱོ་དེ་ལ་མི་ཅིག་དགའ་རོགས་ཅིག་ཅིག་བྱས་ན་དགའ་ཚོར་ཡོད་ར། ང་ཚོའི་སྤུ་གུ་ལ་བྱི་རིལ་དེ་ནི་དགའ་གི་འདུག་དེ་འདྲ་བོ་ཅིག་ཅིག་ཡང་ད་ང་ལ་བྱི་རིལ་དེ་ཁྱེད་མ་ད་སབ་སི་ཀ་རའིབ་དང་བིའུ་བ་དེ་ནམ་ན་ན་རྣམ་པ་ཚོས་གནང་བའི་ང་དཔེ་མི་སྲིད་དགའ་བོ་ཡོང་ས་རེད། ཁ་ཆེ་ད་ངའི་ཨ་ཅེ་ང་ལ་ཡ་ཆོག་མཆན་སྤྲད་བྱས་རང་བི་ཌིའོ་བཟོས་ན་བཟོས་ལ་རེད། ད་ངས་འདི་བཟོ་དུས་ག་ནས་འདི་ལས་སླ་པོ་ཞིག་ར་མ་རེད་བ། ཡང་ཁ་ཆེ་ན་ན་ཡང་ན་པ་པའི་བིའུ་འཁྲབ་དུས་ག་ན་ཨ་ཅེ་རྒྱབ་སྐྱོར་མེད་པ་དཀའ་ལས་ཁག་པོ་བྱས། ད་བིའུ་འདི་གས་འཁྲབ་གོ་མ་རེད། ཡང་སོ་སོ་སྐད་བཤད་འོ་རེད་ར་ཡང་། འོ་བྱས་ཙང་ང་རང་ངོས་ནས་ཡུ་ཊུབ་བཟོས་ཏེ་དགེ་མཚན་ཆེན་པོ་མཐོང་གི་འདུག་ང་རང་སྐད་ཆ་བཤད་མི་གཅིག་གཉིས་སྐྱིད་པོ་ཆགས་པའི་ནང་དགའ་ས་རེད། རྗེས་མ་ཨེཊ་ལིསི་ཡང་ང་རྐྱེན་ངན་གྲོགས་ཆ་འདྲ་བྱུང་བ་ཡིན་ན་སྙིང་རྗེ་ཁོ་ཉག་ལ་སྙིང་རྗེ་ལ་འཇིགས་མ་ནོར་རྒྱུ་མེད་ཞིག་རེད་བ། རེད་མ་རེད། བེད་སྤྱོད་ཡག་པོ་བཏང་ཐུབ། If you use this YouTube is very good for your life, you know. C'est tu. Travaille bien avec YouTube, ça marche très bien. Parce que tout le monde content avec toi, tout le monde. Ami, mais tu peux pas regarder, tu peux subscribe, s'il te plaît. Maintenant, j'ai pas de temps, maintenant, j'ai commencé beaucoup de, aujourd'hui, on a fait bagarre dans un restaurant. ད་དེ་རིང་ང་ཚོ་བག་ལེབ་ཤ་བག་ལེབ་དང་བམ་རྒྱལ་བཟོ་ཡ་དེ་ལས་ཀ་དེ་བཟོ་རེད། ཡ་ཡ་རྣམ་པ་ཚོ་ད་འདུག་བྱས་ནས་གཞན་དག་ཚང་མ་སྐུ་གསུང་ཐུགས་ཅག་གནང་གོ། སབ་སི་ཀ་རའིབ་དང་ནི་ལའིཀ་ཤེར་བྱས་ཏེ་དེ་ཨེས་ཏི་ནང་མི་ལ་ཡ་བསམ་ཤེས་བྱེད་རོགས་གནང་ཞེས་ཞུ་ཡ་ཡིན། འོ་ལགས་སོ་རྣམ་པ་ཚོ། ད་མ་བྱན་ཆུང་ཆུང་ཕྱག་ལས་གནང་ག་འགྲོ་ཡ་ཡིན། བྱས་ཙང་རྣམ་པ་ཚོའི་ཆེད་དུ་ཁྱེད་རང་ཚོ་ཟ་ཁང་དུ་བ་ཀ་ལ་ཁ་དེ་ཉིན་དེ་ནི་ཆུ་དེ་དེ་སྟོང་ཞིག་ཅོག་ཉིམ་དོ་མ་རེད། ཐུགས་རྗེ་ཆེ། རྗེས་མ་ལ་ཤ་མཇལ་འོང་། ཐུགས་རྗེ་གནང་གོ།